ང་དང་མོན་པ་སྤུན་ཟླ་ཡོངས་རྫོགས་ཤ་འཚམས་འདྲི་བཀྲ་ཤིས་བདེ་ལེགས་ངས་ཞུས་འདུག་ངས་བྱམས་པ་བློ་བཟང་ཡིན། ད་དེ་བཞིན་ང་དང་རྒྱལ་བ་རིན་པོ་ཆེ་སྐུའི་གོ་སྟོན་ནི་བྱམས་བརྩེའི་ལོ་ཉིན་13པ་ནིང་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་སི་ཕེབས་པོ་བཀའ་སློབ་ Daily Advice from the Heart ཅིག་ཚན་པ་13བྱས་འུ་ཡ་ཕེབས་ཡ་ནི། ད་འུ་གནས་ཚུལ་སི་གསུང་ནི་ཡིན་ན། Satisfaction is characterized by inner peace. It arises from generosity, honesty, and what I call ethical conduct. Conduct that is a way of behaving that respect the right of other to happiness. བཀའ་སློབ་འུ་ཕེབས་ནི་ད་འུ་ཚོ་མོན་གྱི་སྐད་ཞུ་སོ་ཡིན་ན། Satisfaction is characterized by inner peace. ཉག་པོ་ལས། ད་དང་ང་དང་བཀའ་སློབ་ནས་ང་ཕེབས་པོ་ངོ་དོ་ཡ་ཡ། ཅིག་ད་སེ་ཊིས་ཕེག་ཤན་ཉག་པོ་ལས་ད་ང་དང་སེམས་ནང་འདོད་པ་ཁེངས་འོ། ཅིག་བློ་བདེ་སོ། ད་ཚོར་བ་དེ་ནོ་མེ་འོང་ཞུ་དོ་མེ་འོང་ཨི་ཅི་ད་ང་དང་མི་ཤེས་ཐུན་མོང་མ་ཡིན་པ་ཡིན་ངེས་དང་ཨི་གསུང་ངོ་མེ། ད་ཨི་ཅི་ང་དང་ག་ཡ་རོ་དུ་ལོ། སེམས་བློ་བདེ་སོ་ནིང་ཅིག་ཨི་ཅི་ག་ཡ་རོ་དུ་ལོ་ཉག་པོ་ལས། Characterized by inner peace. ཨི་ག་ཡ་རོ་དུ་ཉག་པོ་ནང་སེམས་ཞི་བདེ་སེམས་ལྷོད་ལྷོད་ཡ་ནས་ན་ད་ཨི་ཀེ་ཨི་ཅི་ང་དང་ད་སེ་ཉག་འོ་སོ་ལོ། སེ་ཊིས་ཕེག་ཤན་ཡོ་ཅི་ཐོབ་དུམ་བུ་རུ་ཉེ། It arises from generosity, honesty. ཨི་ཅི་ད་ནང་སེམས་ཞི་བ་ཉོ་ཅི་དེ་ག་ཡ་རོ་དུ་ལོ་ཉག་པོ་ལས། ཨི་ཅི་མི་ན་ཤི་ཐོར་སྦྱིན་པ་ཐོང་རྒྱུ་ཡིན་པོར་ད་སྦྱིན་པ་ཉག་པོ་ལས་ཡིན་ཅི་མིན་ཅི་ཅ་ལག་ནི་འདི་ལ་མི་ནོ་མེད་ད་ཅིག་སེམས་ནང་ཐོར་རང་ཅིག་རང་ད་ང་དང་ཆོས་དངོས་གནས་ཅི་ད་སེམས་ཆོས་ཉོ་བས་སེ་ཨི་ཅི་རང་གི་དགེ་རྩ་ལུས་ལོངས་སྤྱོད་དགེ་རྩ་ལ་སོགས་པ་སེ་ཡིན་ན་ཨི་སེམས་མི་ཐོར་ཕོ་སྟེ་ཡོ་ཡིན་མེད་ཨི་ཅི་ད་སེམས་ཅི་གོ་སོང་བོ་རུ་ཉེ། And generosity ཨི་ཅིག་ honesty ཨི་ཅིག་དྲང་བདེན། མི་དྲང་པོ་དྲང་བཞག་དེ་ཡག་གོ་སོ་ཅིག་ཁ་ཐོག་ཡིན་པོ་ཉེ། And what I call ethical conduct ཨི་ཅིག་ངའི་ད་ ethical conduct ཉག་པོ་ལས་ད་ང་དང་ཀུན་སྤྱོད་བཟང་པོ་ཡིན་མེད་ད་ང་དང་སྤྱོད་ལམ་བཟང་པོ་ཉོ་ཅིག་གོ་དོན་དེ་བཞིན་ཉེ་དུ་ལ་ཉག་པོ་ལས། That is a way of behaving that respect the right of others to happiness. ད་ཨི་ཅིག་ངའི་སྤྱོད་པ་བཟང་པོ་ཉོ་ཅིག་གོ་དོན་དེ་བཞིན་ཉེ་དུ་ལོ་ཉག་པོ་ལས། ཅིག་མི་གཞན་མ་སྐྱིད་ནིང་མི་གཞན་མ་ད་མི་གཞན་མ་ཞེས་ཐོར་གུས་ཞབས་ཡ་ཡ། འོ་བེག་སྐྱིད་ནིང་བེ་ཤེས་སྐྱིད་གོ་སོ་ཅིག་གལ་དེ་མིན་ཤོ་ཉེ། རང་སྐྱིད་ཐི་མར་དེའི་བསམ་བློ་མོ་ཐོང་བ་ཡ། རང་སྐྱིད་རེ་ཡུག་དོན་དག་བྱས་ཤ་གཞན་མ་ཞེས་ཟི་ད་ཟི་ར་ན། བེ་ད་ཅིག་ཟིན་ཡ་འོ་སོ་ལ་ང་དང་བསམ་བློ་རང་མོ་ཐོང་བ་ཡ་ཨིད་མེ་ནོམ་བུར་མི་གཞན་མ་བདེ་སྐྱིད་ཞེས་ཅིག་ཐོར་བརྩི་བཀུར་ནི་གུས་ཞབས་ཡག་འོ་ཅི་ཤ་ཨི་ཅིག་ངའི་ཟིན་ཉེ་དུ་ཉེ་ན། ཟིན་ཉེ། Ethical conduct ཉག་པོ་ལས་སྤྱོད་པ་བཟང་པོ་ཅིག་ཨི་ཅིག་འདི་བཞིན་ཉེ་དུ་ཡིན་ཉེ་ཡ། ད་རྒྱལ་བ་རིན་པོ་ཆེ་བཀའ་སློབ་ཅིག་མོན་གྱི་སྐད་ཞུ་ཚོ་ཡིན་ན་འདི་ནི་ད་གལ་སྲིད་ངའི་དེ་འུ་ཚོ་འགྲེལ་བཤད་ཡག་དང་ནིང་འདི་ག་ལོག་སྐྱོ་གེ་འུ་ནས་ན་ཅིག་གོང་ད་ཨི་ཅིག་མེ་ནོ་ནས་ན་ད་འདི་ག་ནི་བསམ་བློ་ལ་དེ་ནི་ད་འུ་ཚོ་རྒྱལ་བ་རིན་པོ་ཆེ་བཀའ་སློབ་ཚོ་ང་ནང་གི་གོ་བ་ལོང་དང་ངོ་དོ་ད་བཀའ་སློབ་ཅིག་གི་གཟི་གསུང་འདི་ཉེ་ང་ནང་གི་བསམ་བློ་ཐོང་བ་ཡིན་ན་ད་གཙོ་ཆེན་གཙོ་བོ་ཟིན་འདི་ཉེ་ན། གཞན་མ་ཡང་རྒྱལ་ཐེམ་བརྩི་དགོས་སོ་ཆེ། མི་གཞན་མ་ཡང་རྒྱལ་ཐེམ་བརྩི་དགོས་སོ། ད་ང་དང་ད་ལྟ་བསྟན་པ་བཅས་ད་ངེད་ནི་ངའི་འོ་དོ་ནང་ངི་གཟི་ལོག་སྐྱོ་གེ་འདུག་ཉེ་ན། རང་སྐྱིད་ཐི་རེ་ན་ཅིག་གཞན་མ་དེ་གཟི་ཡ་ན་ཡ་མེ་འུ་ཡ་ཐི་རོ་དོ་མེ། ཐི་ནི་དེ་ཅིག་རང་གི་མི་ཤི་ནུ་དེ་ནས་ན་ཨེ་ཅིག་བེ་སྐྱིད་ནིང་བེ་རྣམ་དག་དེ་ར་སོ་ཡིན་ན་ཨི་ཅིག་ང་དང་ཕྲག་དོག་ཡ་མི་ཤི་ནུ་ཡ་དོ་མེ། འོ་ཨི་རྒྱུ་ནི་ཡག་དང་པོ་ནོ་འབུར་ཉེ་ད་རང་གི་སེམས་ཤི་ནུ་ཡིན་ན་ཡིན་མ་སེམས་མི་ཤི་ནུ་ཡིན་ན་སུ་དུ་སུ་ཡིན་ན་རང་ཅིག་ཐོས་ཤོག་མི་ཅི་ཤེས་སྐྱིད་དེ་ཐ་པོ་ཡིན་ན་ཨི་ཅིག་ང་དང་ངེ་ད། སེམས་ཤི་ནས་བེ་ཤེས་བརྩི་བཀུར་ཡག་གོ་སོང་བོར་ཉེ་ཟིན་ཉེ་ལོ་ཉག་པོ་ལས། བེ་ཡེ་ང་དང་ངོ་ཏོ་སྐྱིད་གོ་སོང་ནི་སྡུག་མོང་སོ་ཐི་རང་ཡིན་མེ་ཉེ། ཨི་ཅིག་སེམས་མ་ཚད་རང་ཞིག་སྐྱིད་རེ་ན་ཅིག་པེ་རང་སེམས་ཤིན་ཏུ་མེ་ཨི་ངོ་ཏོ་ཡ་གཞན་མ་ཅི་ཞིག་སྐྱིད་རེ་ན་བེ་གོ་སེམས་མི་ཤིན་ཏུ་ཅིག་ཨི་ཅག་པོ་ལས་ཅིག་བེ་ཤ་ང་དང་ཡིན་ཅི་མིན་ཅི་བེ་སྐྱིད་ཀྱི་ཐ་པོ་ཡིན་ན་ཨི་ཅིག་ང་དང་ངི་རྗེས་སུ་ཡི་རང་ཉག་གོ་སོང་མེ་ད་སེམས་ཤིན་ཏུ་ཡ་ཨི་ཅིག་ཡག་གོ་སོང་ཁ་ཐོག་ཡིན་བོར་ཉེ་རྒྱུ་ནི་ཕྲག་དོག་ཡག་དང་མ་ནོ་བོར་ཉེ་འོ་ཨི་ཅིག་ད་ང་དང་རྒྱལ་ཐེམ་འདི་ཡ་དེ་ཞིག་བཀའ་སློབ་ད་སྙིང་པོ་རྡོག་རྡོག་ཅིག་ཟིན་ནི་ཉེ་ན་གཞན་མ་ཤ། སྐྱིད་སྡུག་སྐྱིད་དེ་ར་སོ་ཡིན་ན་ཨི་ཅེ་ང་དང་ཡེ་ད་ཅིག་ཡིན་ཅི་མིན་ཅི་ཨི་ཅེ་བརྩི་བཀུར་ཡ་སེམས་ཤིན་གོ་སོང་བོར་ཉེ་ཨི་ལ་ཡིན་ད་ཕྲག་དོག་ནི་འོས་ཡག་དང་པོ་ནོ་བོར་ད། ད་ཨི་ཅིག་བསམ་བློ་གཉིས་པོ་ཞིག་གོ་དུས་འདི་ནོ་ཉེ་ན་མི་གཞན་མ་ཞིག་སྐྱིད་དེ་རོ་དུ་ཡིན་ན་རང་སེམས་ཤིན་དེ་ནས་ན་ད་བེ་ཤེས་སྐྱིད་རེ་ཡུག་བསམ་བློ་ཐོང་གོ་སོང་མེ་མེ་ཉོ། ཡིན་པས་རང་སྐྱིད་རེད་ན་རང་སེམས་ཤིན་ཏུ་བས་སེ་ཅིག་རང་སྐྱིད་རེད་ཡོད་བསམ་མཐོང་དུ་མེད། ཨིད་གོང་དུ་པླི་རང་ཡ་ཡ་ཅིག་གཞན་མ་ཞིག་སྐྱིད་རེད་ཡོད་ཅེས་ང་དང་ཡ་བརྩི་བཀུར་ནོ་བས་ཅིག་བས་ཤེས་སྐྱིད་དེ་རེད་ན་བསམ་ཡ་ཨི་ཅིག་ཐབས་ཤེས་ཡག་གོ་སོ་ཅིག་ཡ་ཡིན་པོ་ཨི་ཅིག་ཡག་པོ་ལས་ད་དེ་ཤི་རྒྱལ་བ་རིན་པོ་ཆེ་བཀའ་སློབ་ཅིག་ད་དབུ་མདུན་འདི་ནི་ཨི་ཅིག་ད་ང་དང་ཡོངས་རྫོགས་སེ་ཨི་ཅིག་དེ་ཤི་རྒྱལ་བ་རིན་པོ་ཆེ་བཀའ་སློབ་ཅིག་དབུ་མདུན་འདི་ནི་བསམ་ཡ་དེ་ཤི་པླང་ཐི་ཅེ་ཨི་ཅིག་རྒྱལ་བ་རིན་པོ་ཆེ་བཀའ་སློབ་ཨུ་ཚུགས་ང་དང་ངའི་ཉམས་ལེན་ཡ་ཡོད་ཡིན། ཨི་ཅིག་ཐུགས་རྗེ་ཆེ། ཨི་ཅིག་ཞུ་བག་དང་བི་ཌི་ཡོ་ག་ཤེས་ཡོད་སྨོན་ལམ་ནིང་རེ་བ་ནོ། ཐུགས་རྗེ་ཆེ།